རྩེད་མོ་འདྲ་བོ་ཅིག་ལ་བླུགས་ཡོད་པའི་བཟོ་འདྲ་བོ་ཞིག་ཡོད་རེད། ད་ལྟ་ང་ཚོ་བོད་པ་གི་བཤད་སྟངས་ཅིག་དང་གསུང་རབ་ལ་དད་པའི་གི་ངོས་ནས་ལྟ་སྟངས་ཅིག་རེད་བ། མ་གཏོགས་སྤྱིར་བཏང་གི་སློབ་ཚན་གཞན་པ་འདྲ་བོ་ཅིག་སྦྱར་བ་ཡིན་ན། ལོ་རྒྱུས་འདྲ་བོ་ཅིག་ལ་སྦྱར་བ་ཡིན་ན། གཞན་དག་ག་འདྲ་འདྲ་ཅིག་སྦྱར་བ་ཡིན་ན། ཚང་མ་འགལ་བ་མེད་པ་གཅིག་ཏུ་ཆགས་ཡ་དེ་འདྲ་ད་ཁག་པོ་རེད། དེ་ཡིན་ན་ཁྱིམ་ཚང་ཞིག་ཆགས་ཡ་ཉེན་ཁ་ཡོད་རེད། ཁོ་འགལ་འདུ་ཅིག་མང་པོ་ཡོད་རེད་བ། དངོས་གནས་དྲང་གནས་ཀྱི་འགལ་འདུ་ཡིན་པ་དེ་འདྲ་གི་མང་པོ་ཡོད་རེད་བ། དེ་ཡིན་དུས་གཅིག་བདེན་པ་རེད། གཅིག་རྫུན་མ་རེད་ཟེར་ཁྱད་པར་ཕྱེ་དགོས་རེད་མ་གཏོགས། དེ་མི་འགལ་བ་གནད་གཅིག་ཏུ་སྒྲིལ་བཞག་པ་ཡིན་ན་ཁོ་དེ་ཏག་ཏག་བསྡད་གི་མ་རེད། ད་ང་ཚོ་སངས་རྒྱས་ཟེར་ཡ་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་ཚར་དུས། ཁོང་གི་གསུང་ནང་གི་ཡན་ཆད་ལ་དགོས་པ་དང་རྒྱུ་མཚན་མེད་པ་མ་ཡིན་ཙང་། ད་དྲང་ངེས་ཀྱི་ཁྱད་པར་ཕྱེ་ནས། གང་ལྟར་གྲུ་བཞི་ལམ་དུ་ཁྱེར་ཤེས་པ་ཟེར་ཡོང་དུས། རས་གྲུ་བཞི་གཅིག་ཡིན་ནའང་ཟུར་བཞི་དེ་མ་འདྲ་བ་རེད། ཁ་གཏད་ས་གཅིག་ཤར་གཏད་དེ་ཡོད་རེད། གཅིག་ལྷོ་གཏད་དེ། གཅིག་ནུབ་གཏད་དེ་ཡོད་རེད། དེ་ཁོ་ཚོ་རྩ་བའི་གི་འདམ་ར་དེ་འབྱར་དེ་ཡོད་རེད་བ། དེ་ཡིན་དུས་ཟུར་ག་ནས་འཐེན་ན་ཡང་ཟུར་གཞན་པ་དེ་ཚོ་ཡང་དེ་རྗེས་ལ་ཤར་རེ་ཡོང་ཡ་ཅིག་ཡོད་རེད་བ། ད་དེ་ནང་བཞིན་གྱི་སངས་རྒྱས་ཀྱི་གསུང་རབ་བདག་ཡོད་ཟེར་ན་འདྲ། མེད་ཟེར་ན་འདྲ། ག་འདྲའི་འདྲ་ཅིག་གསུང་བ་ཡིན་ན་ཚང་མ་དེ་རས་གྲུ་བཞི་གཅིག་ནང་བཞིན་གཅིག་གི་ཟུར་ནང་བཞིན་ཟུར་མ་འདྲ་བ་ཙམ་རེད་མ་གཏོགས། དོན་དག་གཅིག་པ་གཅིག་རྐྱང་། བབས་ས་གཅིག་པ་ཡིན་དགོས་ཀྱི་གི་འགྲེལ་བཤད་དེ་རྒྱག་གི་ཡོད་རེད་བ། ད་དེ་འདྲའི་ཅིག་ཤེས་ན་གོ་བ་ཆགས་པ་རེད་མ་རེད། དེ་ཡིན་དུས་གོ་བ་ཆགས་ན་ག་འདྲས་སེ་ཆགས་དགོས་རེད། ད་དེ་ལ་ཡང་ཁོ་རང་བསམ་དགོས་ཡ་དེ་འདྲ་ཡོད་ས་རེད་བ། ད་ང་ཚོ་དེ་དང་དེ་ཧ་གོ་བ་དང་ཡག་པོ་ཅིག་ཤེས་པ་ཡིན་ན་གོ་བ་ཆགས་པ་རེད་ཟེར་ལབ་ཡོད་པ་ཡིན་ན། གནས་སྐབས་ཕལ་ཆེར་ད་འགྲིག་འགྲོ་གི་རེད། རྦད་དེ་ཆེན་པོ་ལ་མ་བཞག་པ་བྱས་ནས་གཞུང་ཚན་བྱེ་བྲག་པ་ཅིག་ལ་སྦྱར་ནས། དེ་ལ་གོ་བ་ཆགས་མ་ཆགས་ཟེར་ལབ་པ་ཡིན་ན། དེ་ཡག་པོ་ཅིག་ཤེས་མ་ཤེས་དེ་ཁ་ལ་ཕར་སྒྲིག་བཞག་པ་ཡིན་ན། གཅིག་བྱས་ན་གོ་བ་ཡག་པོ་ཅིག་ཡོད་ནས་ཁོ་ཤེས་དགོས་ཡ་དང་ཤེས་པ་དང་གོ་བ་ཡོད་པ་གཉིས་དེ་རྒྱུ་འབྲས་འདྲ་བོ་ཡིན་སྲིད་ཀྱི་རེད་དེ། ཁོ་གཉིས་འབྲེལ་བ་དམིགས་བསལ་གྱི་ཡོད་པ་ཡིན་ཙང་། ད་དེ་འདྲའི་ཅིག་ཁ་ལ་བྱས་ནས་མ་ཤེས་པ་ཡིན་ན། གོ་བ་ཆགས་ཐབས་དེ་ལས། ད་སྤྱིར་བཏང་གི་ཐར་ལམ་ཟེར་ཡ་དེ་ལས། རྫོགས་ཡ་ཟེར་གྱི་མེད་རེད་བ། དངོས་པོ་ག་འདྲའི་ཅིག་གི་ཐོག་ལ། ག་འདྲའི་འདྲ་ཅིག་དོན་དུ་གཉེར་གྱི་ཡོད་པ་ཡིན་ན་ཡང་། དེ་སོ་སོ་ལ་ཐོབ་ཡ་གི་ཆེད་དུ་ཐར་ལམ་ཟེར་ཡ་དེ་ལས་ད་ཡག་སྡུག་ཡོང་གི་ཡོད་རེད། མྱུར་དང་བུལ་བའི་ཁྱད་པར་ཡོང་གི་ཡོད་རེད་མ་གཏོགས་ཀྱི་ཁོ། འདི་ཐར་ལམ་མ་རེད་ཟེར་ཡ་དེ་འདྲའི་སྐོར་རྒྱག་ཤེས་པ་ཡིན་ན་ཁག་པོ་ཆགས་ཀྱི་ཡོད་རེད། ནད་པ་གཅིག་ངོས་ནས་བཤད་པ་ཡིན་ན། ཟ་ཡ་འཐུང་ཡ་ཚང་མ་དེ་བེད་སྤྱོད་བཏང་ཤེས་ན་སྨན་ཆགས་འགྲོ་ཡ། དུག་ཡིན་ན་ཡང་ཕར་འདྲེད་ཚུར་འདྲེད་བྱེད་དུས་ཡང་སྲོག་འཚོ་ཡ་གི་སྨན་དེ་འདྲ་བཟོ་ཐུབ་ཡ་ཡོང་གི་ཡོད་ཟེར་གི་ཡོད་རེད་བ། དེ་ནང་བཞིན་བྱེད་དུས་ཐར་ལམ་འདི་ད་མཐའ་མེད་པ་ཅིག་ཡོད་རྒྱུ་རེད་དེ། ད་ད་ལྟ་གང་དྲན་དྲན་མ་ཁ་ཤས་ཅིག་མ་ཞུས་བཞག་པ་ཡིན་ན། ཁོ་ང་ཚོ་དཔེ་མཚོན་འདྲ་བོ་གཅིག་བཞག་ན་དེ་ནི་ཕར་རང་འགྲེལ་འདི་དེ་ལས་སླ་ཡོད་ས་རེད་བསམ། དཔེར་ན་དབུ་མ་འཇུག་པ་འདྲ་བོ་གཅིག་ལ་ང་ཚོ་གོ་བ་ཆགས་ཐབས་ཟེར། དེ་གཞུང་ཆེན་པོ་ཟེར་ཡོང་དུས་གཞུང་བཀའ་པོད་ལྔ་གི་ནང་ལོགས་ནས་དབུ་མ་འདྲ་བོ་གཅིག་ཆ་མཚོན་ནས་དེ་ལ་གོ་བ་ཡག་པོ་ཡོད་ཆགས་ཐབས་ཟེར་ཡོང་དུས། དང་པོ་རྩ་བ་བློ་ལ་བཟུང་དགོས་ཡ་དེ། ད་ང་ཚོ་གི་ལམ་དང་ལུགས་སྲོལ་འདྲ་བོ་ཅིག་རེད། རྒྱ་གར་མཁས་པ་ལ་དེ་འདྲ་ཡོད་ན་མེད་ན། སྤྱིར་བཏང་གི་མདོ་དེ་འདྲ་བློ་ལ་སྐྱོར་ཡ་དེ་འདྲ་དེ་སངས་རྒྱས་ཞལ་བཞུགས་ཀྱི་དུས་ནས་དང་། ལྷག་པར་དུ་ད་གཞི་གསུམ་གྱི་ཉམས་ལེན་འདི་གི་བྱེད་པའི་སྐབས་སུ་དང་། དེ་འདྲའི་ལ་མདོ་སྐྱོར་དགོས་ཡ་དེ་འདྲའི་སྐོར་ཁྲིམས་འདྲ་དེ་འདྲ་ཡོད་ས་རེད་བ། མི་ཚེ་གཞུང་ཆེན་པོ་ལ་སློབ་གཉེར་བྱེད་དུས་གཅིག་ཡིན་གཅིག་མིན་གཉིས་དེ་རྩ་བ་འདྲ་བོ་ཅིག་བཟུང་དགོས་ཡ་དེ་འདྲའི། ནི་ཡོད་ན་མེད་ན་བསམ་འདུག་ད་ལྟའི་རིགས་ཀྱི་རྐང་འཛིན་འདྲ་ཅིག་བྱས་ནས་གཞུང་བྱེ་བྲག་པ་གཅིག་རང་ལ་དེ་འཛུལ་བསྡད་པ་ཡིན་ན། ཁོ་ཟིན་བསྡད་པ་ཡིན་ན། བློ་ལ་ཟིན་པ་ཡིན་ན་དེ་ཞེ་དྲག་གི་ག་རེ་ཟེར་དགོས་རེད། གཏིང་ཟབ་པོ་འདྲ་ཅིག་ཡོང་གི་རེད་བ། གནའ་སྔ་མོ་ཡིན་ན་ཁོ་བློ་ལ་ཟིན་ཡ་མེད་ན། དཔེ་ཆ་དང་གང་ཟག་གཅིག་དང་དཀོན་པོ་ཡིན་དུས་གཞུག་ལ་དེ་ཡང་བསྐྱར་བེད་སྤྱོད་བཏང་དུས་ཁག་པོ་ཆགས་ཀྱི་ཡོད་རེད་བ། ད་ལྟའི་ཆ་ལ་དེ་འདྲའི་རང་ད་མ་རེད། ད་དཔེ་ཆ་ཡིན་ན་ཁོ་ལག་པ་ནང་ལ་ཁ་པར་ནང་ལོགས་ལ་བཀའ་བསྟན་འགྱུར་ཚང་མ་བླུགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་གི་ནམ་རྒྱུན་གྱི་སློབ་གཉེར་བྱེད་སྟངས་དེ་གཞི་བཞག་ནས་ད་དེ་གི་ཐོག་ལ། མར་ཁ་ཤས་ཅིག་ཞུས་པ་ཡིན་ན། ད་ང་ཚོ་དབུ་མ་འཇུག་པ་དེ་མར་སློབ་གཉེར་བྱེད་པ་ཆ་བཞག་པ་ཡིན་ན། ཐོག་མར་དེ་གཞུང་ཁོ་རང་ལྟ་དགོས་ཡོད་རེད་བ། འགྲེལ་བ་ག་རེ་ཡིན་ན། རང་གཞུང་ག་རེ་ཡིན་ན་དེ་ལྟ་ཡག་གི་ལུགས་སྲོལ་ཡོད་རེད་བ། དེ་གཙོ་བོ་བྱེད། དེ་གཞན་གོ་ལ་དེ་འདྲའི་སྐད་ཆ་གང་ཡང་མ་རེད། ད་ཁོ་གཅིག་གདམ་དགོས་རེད། སློབ་ཚན་གཙོ་བོ་གཅིག་དེ་སློབ་གྲྭ་དེ་ཚོ་ཡིན་ན་དེ་འདྲ་རེད། སློབ་གྲྭ་ཡིན་ན་སུམ་རྟགས་སྦྱང་དགོས་རེད། དེ་ཁོ་སྦྱང་དུས་ཡང་རྩ་བའི་ད་ག་ནས་སྦྱང་ན་དེ་རེད། དེ་སློབ་ཚན་དེ་ལ་གཅིག་རང་བཞག་གི་རེད་བ། དྲག་ཏུ་ཡིན་ན་དྲག་ཏུ། སི་ཏུ་ཡིན་ན་སི་ཏུ། ལུགས་མ་འདྲ་བ་མང་པོ་ཡོད་པ་ཡིན་ཙང་ཁོ་ལུགས་གཅིག་གཞི་བཞག་ནས་བསླབ་དགོས་རེད་མ་གཏོགས་གི། ག་རེ་ཡིན་ན་འགྲིག་བསྡད་པ་དེ། སློབ་ཚན་ནང་ལོགས་ལ་བཞག་ཤེས་ཡོད་མ་རེད། ག་རེ་ཟེར་ན་ཁོ་བརྒྱ་ཆ་སྤྲད་དགོས་རེད་བ། ཁོ་རྒྱུགས་སྤྲོད་བཏང་དགོས་རེད་བ། རྒྱུགས་སྤྲོད་བཏང་དགོས་ཡོད་པ་ཡིན་དུས། ཨ་ནི་ག་རེ་ཡིན་ན་སུམ་རྟགས་ཀྱི་འགྲེལ་བ་ཅིག་ཡོད་ཚར་བའི་གཞུག་ལ་འགྲིག་རྒྱུ་བ་བཟོས་པ་ཡིན་ན། བརྒྱ་ཆ་སྤྲད་ཤེས་ཁོ་རང་ཡོད་མ། ཁ་ཤས་ཀྱིས་ཁས་ལེན་ཡ་འདི་ཁ་ཤས་ཁས་ལེན་གྱི་ཡོད་མ་རེད། ད་ཁོས་ག་རེ་བྲིས་ཡ་དེ་ང་ཚོས་འགྲིག་ཤེས་ལབ་དགོས་རེད། ག་རེ་འགྲིག་མི་འདུག་ལབ་དགོས་རེད། དགེ་ཕྲུག་དེ་ཚོ་གིས་སློབ་ཕྲུག་གིས་ག་རེ་བྲིས་པ་ཡིན་ན། ལན་ཐུབ་པ་ཡིན་རྩིས་ན་མ་གཏོགས་དེ་ཐབས་ཤེས་མེད་པ་ཆགས་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། ཁོ་སློབ་ཚན་འདི་གཅིག་རང་བཞག་གི་ཡོད་རེད། ཨ་ནི་སོ་སོ་གི་རྩ་བའི་ག་རེ་ཡིན་ན་ཁོ་བལྟས་ནས་དོན་དག་འདྲ་བོ་དེ་ཤེས་ཐབས་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་ཡིན་ན་ཡང་ཁོ་ཡིག་ཆ་ཟེར་དུས་གཙོ་བོ་འདྲ་བོ་གཅིག་བཞག་ཡ་དེ་ལ་རྒྱུ་མཚན་ཡོད་ས་རེད། ཨ་ནི་དེ་ལས་ལྟ་མི་ཆོག་པ་དེ་ནི་གང་ཡང་མ་རེད། དེ་ནི་ཕར་རྗེས་ནས་ལྟ་དགོས་ཀྱི་ཡོད་རེད་བ། དེ་ལྟ་བའི་སྐབས་སུ། ད་ལྟ་སྟངས་འདི་གནད་འགག་ཆེན་པོ་ཞིག་ཆགས་ཡོད་ས་རེད་བསམ་གི་འདུག་ང་རང་གིས་བལྟས་ཡ་ཡིན་ན། མི་ཁ་ཤས་ཀྱིས་ག་འདྲས་སེ་དཔེ་ཆ་ལྟ་གི་ཡོད་རེད་ཟེར་ཡོང་དུས་དཔེ་ཆ་དེ་ཆོས་ར་ནང་ལོགས་ལ་རྩོད་པ་རྩོད་ཡག་གི་ཆེད་དུ། དེ་རྩོད་ཡག་ལ་ཨ་ནི་འགལ་འདུ་འདྲ་ག་འདུག་ཨེ་ད་ཉོག་ནས། གོང་ནས་བཤད་ཡ་དང་འོག་ནས་བཤད་ཡ་གཉིས་དེ་འགལ་འདུ་འདུག་ཨེ། ང་ཚོའི་ཡིག་ཆ་དང་། ང་རང་ཚོ་གི་ལུང་དྲངས་ཁས་ལེན་ཆོག་ཡ་གི་དེ་ཚོ་བལྟས་ནས་དེ་གའི་གི་བར་འགལ་འདུ་འདྲ་གི་འདུག་ཨེ་བལྟས་ནས། དེ་འདྲའི་བྱས་ནས་ཉོག་ནས། ཉི་མ་རེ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 ་བྱས་ནས་ཕར། ཉི་མ་ཕུད་ནས་འགྲོ་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེ་ལས་རིགས་གཉིས་རེད། ཁ་ཅིག་གིས་འགལ་འདུ་དེ་མཐོང་ནས་དེ་འགལ་འདུ་དེ་དངོས་པོའི་གནས་ལུགས་ལ་ཕར་བཅད་ནས་ཡུལ་ཁོ་རང་ངོས་ལ་བལྟས་ནས་དངོས་གནས་ད་ཁོ་རང་ཉིད་ག་རེ་བདེན་པ་རེད་ཤག་ག་རེ་བདེན་པ་རེད་མི་འདུག་རྗེ་བཙུན་པས་འདི་འདྲའི་གསུངས་འདུག་བ། རྗེ་རིན་པོ་ཆེ་གིས་ནི་ཡང་འདི་འདྲ་ཅིག་གསུངས་ཤག་མཁས་གྲུབ་རྗེ་གིས་ཡང་གཞན་པ་ཅིག་གསུངས་ཤག་ད་དངོས་གནས་དྲང་གནས་དེ་ག་རེ་ཡིན་ན་བསམ་པ་ཅིག་དེ་ལྟ་འོང་དུས་ད་སོ་སོ་གི་ཡུལ་ཁོ་རང་ངོས་ལ་ཕར་བལྟས་ནས་དཔྱད་པ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཞེས་མ་གཏོགས་ཀྱི། ཡུལ་ཁོ་རང་ལ་སོ་སོའི་བརྟག་དཔྱད་ཅི་ཡང་མ་བྱས་པར་ཚིག་གི་འགལ་འདུ་དེ་འཁྱེར་ཡོང་ནས་ཕ་ཁ་ཕ་ར་འཕག་འཚག་ཅིག་གློད་ནས། དེའི་གི་ལ་དག་འགྲོ་བ་དང་འགྲིག་འགྲོ་བ་བརྩིས་པ་ཡིན་ན། དེའི་གི་རྩ་བའི་གི་གོ་བ་ཟེར་ཡ་དེ་ཆགས་ཡོད་ས་མ་རེད་བསམ་གི་འདུག་ང་རང་གི་བསམ་དུས། ང་རང་གི་བསམ་ན་གཞུང་ཆེན་པོ་ལ་གོ་བ་ཆགས་ཡ་ཟེར་ཡ་དེ་གཞུང་ཆེན་པོ་དེ་གི་བརྗོད་བྱ་དེ་ལ་ངེས་པར་དུ། ཆེན་པོ་ཁོ་རང་གི་བསྟན་དོན་ཟེར་ན་རེད། བརྗོད་བྱ་ཟེར་ན་རེད། དེ་ཡག་པོ་ཅིག་ཧ་གོ་ཡ་དེ་རེད་ཤག་མ་གཏོགས་གཞུང་ཆེན་པོ་ཁོ་རང་ནང་ག་རེ་གསུངས་ཡོད་པ་དེ་མར་ཐ་ར་ར་འདོན་ཡོད་པ་དེ་དང་དེ་ནང་ག་འདྲ་གསུངས་ཡོད་པ་ཤེས་པ་དེ་གོ་བ་ཆགས་པ་ལ་བརྩིས་ན་ད་ལྟ་བསྡད་ཀྱི་མི་འདུག་བསམ་འདུག་གཞུང་ཆེན་མོ་ནང་ག་རེ་གསུངས་ཡོད་པ་ཤེས་པ་དེ་གིས་ཕ་ག་བུ་ནས་དེ་གི་བརྗོད་བྱ་གི་ཐོག་ལ་ཏག་ཏག་བབས་པའི་ངེས་པ་ཡོད་མ་རེད་ད། གཞུང་ཆེན་པོ་ནང་ག་རེ་གསུངས་ཡོད་པ་དེ་ད་དེང་སང་འཇལ་གི་མི་འཕྲུལ་ཆས་གི་མི་དེ་གིས་ཤེས་ཀྱི་ཡོད། གཞུང་ཆེན་པོ་དེ་ཚོ་ཚང་མ་ཡར་ཀློག་རྒྱུ་ཡོད་ན། ཨིན་ཊར་ནེཊ་ནང་ལ་ཡར་ཀློག་རྒྱུ་ཡོད་པ་ཡིན་ན། ཨ་ནི་ག་འདྲ་གསུངས་ཡིན་འདུག་ཟེར་ནས་ཁོས་ཏག་ཏག་ཏུ་ལབ་ཡོང་གི་རེད། མར་སྐྱོར་ཡོང་གི་རེད་བ། སྐྱོར་ཡོང་གི་རེད། ཨ་ནི་དེ་ག་ལབ་ཤེས་ཟེར་ན་ཁོས་ལབ་ཡོང་གི་རེད། ད་དེ་ཙམ་གྱིས་ང་ཚོས་ཤེས་པ་ཟེར་བ་ཡིན་ན་གཞུང་ཤེས་པ་ཟེར་ལབ་པ་ཡིན་ན། ཏག་ཏག་བསྡད་ཀྱི་མི་འདུག་བ། བྱས་ཙང་ཡུལ་དངོས་པོའི་ཐོག་ལ་ཕར་བབས་དགོས་ཀྱི་འདུག་ད་དེ་གནད་འགག་འདྲ་བོ་གཅིག་རེད་ཤག་ཡུལ་དངོས་པོའི་ཐོག་ལ་ཕར་བབས་ནས་དཔྱད་པ་རྒྱབ་བསྡད་མཁན་ཅིག་ཡིན་ན། གཞུག་ལ་མི་གཅིག་ལ་སྐད་ཆ་བཤད་ཡོང་བ་ཡིན་ན་དྲིས་ཡོང་བ་ཡིན་ན་སོ་སོ་གིས་དེ་བཤད་ཡ་ལ་ཐོབ་པ་འགའ་ཞིག་གང་ཡང་ཡོད་མ་རེད། དེ་མ་ཡིན་པ་གཞུང་ཁོ་རང་དང་ཚིག་ཁོ་རང་རང་བསྟན་བསྡད་མཁན་ཅིག་ཡིན་ན། གཞུག་ལ་མི་གཅིག་སྐད་ཆ་གཅིག་དྲིས་ཡོང་ཡིན་ན་ཚིག་དེ་མགོ་དེ་བརྗེད་སོང་ཡིན་ན་དེ་ལབ་ཡ་མེད་པ་ཆགས། ཁོ་བློར་ཟིན་བསྡད་པའི་བཟོ་འདྲ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་མ་གཞུང་ཆེན་པོ་སྐྱོར་དགོས་ཀྱི་ཡོད་ཡིན་དུས་དེ་ཚིག་དེ་མགོ་དེ་བ་བྱས་ནས་བརྗེད་སོང་ཡིན་ན་ལབ་ཡ་མེད་པ་ཆགས་འགྲོ་གི་རེད་བ། ང་ཚོ་བྱམས་ཆོས་ཁ་ཤས་དབུ་མཛད་གསར་པ་དེ་འདྲ་གི་འདོན་དུས་དེ་ཚིག་མགོ་དེ་མི་དྲན་དུས་ཁྱད་མཚར་ཞེ་པོ་དེ་འདྲ་ལབ་ཀྱི་ཡོད་རེད་བ། བྱས་ཙང་ད་ཡུལ་དངོས་པོའི་གནས་ཚུལ་ཁོ་རང་ལ་ཕར་བབས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། མིག་གི་གཟུགས་མཐོང་སྟངས་ཤེས་སྟངས་མ་འདྲ་བ་ཡོད་རེད་བ། བདག་རྐྱེན་དམིགས་རྐྱེན་དེ་མ་ཐག་རྐྱེན། ཨ་ནི་ཡིད་མངོན་གྱི་མར་བབས་འོང་དུས་རྙོག་དྲ་ཞེ་དྲག་ཡོད་རེད། རྒྱ་གར་ནས་ན་ང་འཇང་དགུན་ཆོས་ཁ་ཤས་ནས་འགྲོ་ཡིན་དུས་ཡིད་མངོན་དེ་ཁ་ལ་ཡང་གདན་ས་དེ་གི་ཡིག་ཆ་མ་འདྲ་ནས་ཞེ་པོ་རྩོད་ཡོད་དོ། སོ་སྐྱེའི་རྒྱུད་ཀྱི་ཡིད་མངོན་གྱི་ཡུལ་རྟོགས་མ་རྟོགས་དང་སྣང་ལ་མ་ངེས་པ་ཡིན་མིན་དང་། དེ་གི་དམིགས་རྐྱེན་དང་བདག་རྐྱེན་དེ་མ་ཐག་རྐྱེན་ག་རེ་བཞག་མ་བཞག་ཡིག་ཆ་ཁོ་རང་ནང་འགལ་འདུ་ཡོད་བསྡད་པ་རེད། རྩོད་བསྡད་པ་རེད། དངོས་གནས་སོ་སོ་རང་བསམ་བློ་བཏང་དུས་མིག་མར་བཙུམ་ནས་བསམ་བློ་བཏང་ནས་ཡིད་མངོན་ཟེར་ནས་དངོས་གནས་དེ་འདྲའི་ཅིག་དཔེ་ཆ་ནང་བཤད་པ་ནང་བཞིན་ཅིག་ཡོང་ཤེས་འདུག་གས་མི་འདུག་གས། རང་གིས་རང་ལ་དྲི་བ་དྲིས་ནས་རང་གིས་རང་ལ་ལན་རག་ཡ་བྱས་ཏེ་དཔེ་གནད་འགག་ཆགས་འདུག་བ། རང་གིས་རང་ལ་དྲི་བ་དང་རང་གིས་རང་ལ་ལན་བརྒྱབ་ནས་དེ་ནས་ལན་མ་རག་པའི་ཏོག་ཙམ་དཀའ་ངལ་འདྲ་ཡོད་པ་དེ་ཚོ་དེ། ཆོས་ར་ནང་སོང་རྟགས་གསལ་བཏང་མི་ལ་ག་ལབ་ཡ་འདུག་དེ་ཡིན་ན་བྱས་པ་ཡིན་ན་སོ་སོ་ལ་བློ་སྐྱེད་ཡ་དེ་ནས་ཡོང་གི་རེད་ལ། སོ་སོའི་བསམ་བློ་ཞིབ་ཕྲ་བཏང་ནས་དཀའ་གནད་དེ་ཚོ་ཡིན་དུས་དེ་མི་ལ་ཤེས་ཡོང་དུས་མི་དེ་ཧ་ལས་སླ་བོ་ལན་རྒྱག་ཡ་མེད་དུས་ཨའོ་ཁོར་རྟགས་གསལ་ནག་པོ་ཞིག་བཏང་གི་འདུག་ཁོར་གོ་བ་འདུག་ཟེར་དེ་འདྲ་ཡོང་གི་ཡོད་རེད། དེ་མིན་ནས་དཔེ་ཆ་གཅིག་པོ་ཁ་ནས་བཤད་བསྡད་པ་ཡིན་ན་དེ་ཁོ་ལ་དེ་ག་ནང་བཞིན་སྐྱོ་ཡ་ཡོད་ན་དེ་འདྲའི་འདྲ་བོ་ཅིག་རེད་བ། འོ་དེ་གནད་འགག་འདྲ་བོ་ཅིག་ཆགས་ཡོད་ས་རེད་བསམ་གི་འདུག་ང་རང་གིས། སྤྱིར་བཏང་གི་དཔེ་ཆ་མར་བལྟ་ཡོང་དུས། གོ་བའི་རྟགས་འདྲ་བོ་དང་མ་གོ་བའི་རྟགས་འདྲ་བོ་དེ་ག་འདྲས་ཟེར་ནས་ཡོང་གི་རེད་ཟེར་ན། དཔེ་ཆ་ཤོག་ལྡེབ་ཅིག་མར་བལྟས་ཡོང་བ་ཡིན་ན། ཤོག་ངོས་དེ་ལས་མང་པོ་ཞིག་འདྲ་བོ་ཅིག་ཆགས་བསྡད་འདུག་ན་དེ་དུས་ཁྱོད་ཀྱིས་དེ་གོ་གི་ཡོད་མ་རེད། ཡང་བསྐྱར་ལྟ་དགོས་ཡ་འདྲ་བོ་དེ་ཡང་མང་པོ་མ་འདྲ་བོ་ཅིག་ཅིག་ཉག་རེ་ཉོག་རེ་མང་པོ་ཞིག་ཅིག་འདུག་ན་དེ་ཏན་ཏན་གོ་གི་ཡོད་མ་རེད། ད་གཅིག་བྱས་ན་དཔེ་ཆ་ཁོ་རང་གོ་རྒྱུ་མེད་མཁན་དེ་འདྲ་ཡིན་ན་མ་གཏོགས་ཀྱི་གོ་རྒྱུ་ཡོད་མཁན་ཅིག་ཡིན་པའི་དབང་དུ་བཏང་ན། སོ་སོ་གི་མིག་དང་ཚོར་བ་གི་ནང་ལོགས་ལ་དེ་མང་པོ་ཞིག་འདྲ་ཅིག་ཡིད་ཐང་ཆད་ཡ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ན་དེ་དུས་ཁྱོད་རང་གིས་གོ་གི་ཡོད་མ་རེད། དཔེ་ཆ་དེའི་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་པའི་དོན་དག་དེ་གོ་ཡོང་དུས་ཤོག་ལྡེབ་ལྔ་དྲུག་བཅུ་15་20་དེ་གི་ཉུང་ཉུང་མ་འདྲ་ཆགས་འགྲོ་གི་རེད། དེ་དུས་ཕལ་ཆེར་གོ་ནས་གོ་བས་མ་ཚད་དོགས་འདྲི་ཡོང་གི་ཡོད་རེད། གནད་འགག་འདྲ་བོ་ཅིག་འཇུ་ཡོང་གི་ཡོད་རེད། ཨོ་ད་མང་པོ་ཆགས་འགྲོ་གི་ཡོད་ས་རེད། ད་ངས་ཁ་ཤས་ཀྱིས་མར་སྨོས་ཡིན་ན་ཁྱེད་རྣམས་ལ་དབང་པོ་རྣོན་པོ་ཡིན་ཙང་མགོ་མེད་པའི་གོ་བ་ཡིན་ཙང་འདྲེན་འགྲོ་གི་རེད་བསམ་གི་འདུག་མདོར་ན། ད་གོ་བ་ཆགས་ཐབས་བྱེད་དགོས་ཡོད་ཡིན་དུས་ང་ཚོ་གི་དཔེ་ཆ་ཁོ་རང་གི་ཚིག་གི་ཐོག་ནས་འགལ་འདུ་འགྲིག་འདུག་བ་མ་ཡིན་པ་དེ་ཤེས་པའི་དོན་དུ་སོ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 ་ལ་དྲི་བ་དང་སོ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 ་གི་བརྟག་དཔྱད་བྱེད། དངོས་པོའི་གནས་ཚུལ་ལ་ཕར་བསམ་བློ་བཏང་། དངོས་གནས་ཡིད་མངོན་ཟེར་ཡ་ཅིག་ཨ་ནི་ག་འདྲས་སེ་ཡོང་གི་འདུག་ཨ་ནི་དེ་གི་བདག་རྐྱེན་དེ་ག་འདྲས་སེ་ནས་བཞག་ཐུབ་ཀྱི་འདུག་མིག་གི་དབང་པོ་གི་ཁོ་ལ་ག་འདྲས་སེ་བྱེད་ས་རེད། དེ་གཉིས་བར་ལ་འབྲེལ་བ་འདྲ་ཡོང་ཐུབ་ས་རེད་མ་རེད། འོ་དེ་འདྲའི་སོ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 ་བསམ་བློ་བཏང་། དེ་གནད་འགག་འདྲ་བོ་གཅིག་རེད་ཤག་གཉིས་པ་དེ་སོ་སོ་ལ་དོགས་པ་ཡོད་བསྡད་མཁན། ཐག་མ་ཆོད་མཁན་དེ་ཆོས་ར་ནང་སོང་རྟགས་གསལ་བཏང་བ་ཡིན་ན་སོ་སོ་ལ་ཕན་ཐོགས་ཡོད་པ། ཕ་ག་དེ་ཡང་དེ་འདྲའི་གི་དོགས་པ་སླེབས་མེད་པ་ཡིན་ན་ཕན་ཐོགས་ཡོད་པ། དེ་གཅིག་རེད་མ་གཏོགས་ནམ་རྒྱུན་ཡོངས་གྲགས་ཀྱི་ཅིག་འགལ་འདུ་ཆོས་ར་ནང་རྩོད་བསྡད་པ་དེ་ཡང་བསྐྱར་ཡང་བསྐྱར་དེ་རྩོད་བསྡད་པ་ཡིན་ན་དེ་རིན་མེད་རེ་རྒྱུག་རང་རེད་མ་གཏོགས། ཕལ་ཆེར་ངས་ཕན་ཐོགས་སུ་གང་ཡོད་མ་རེད་བསམ་གྱི་འདུག་དེའི་ནང་ལོགས་ནས་ངས་དང་པོ་ཞུ་ཡ་དེ་སོ་སོས་སོ་སོ་ལ་དྲི་བ་བཏང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་ཡིན་ས་རེད། སངས་རྒྱས་བཅོམ་ལྡན་འདས་ལོ་དྲུག་དཀའ་བ་སྤྱད་རེད་ཟེར་ཡ་དེ་དེ་རེད་བ། ངས་དེ་ངོས་འཛིན་བྱེད་ཀྱི་ཡོད། སོ་སོས་སོ་སོར་དྲི་བ་བཏང་སོ་སོས་སོ་སོར་ལན་བཙལ་ནས་ད་སྔ་མ་ཁོང་ལན་རག་པ་རེད་བ། དེང་སང་ཐ་སྙད་དེ་འདྲ་ཅིག་བེད་སྤྱོད་བཏང་གི་ཡོད་རེད། ལན་རག་པ་རེད་ཟེར་བའི་བཟོ་འདྲ་དེ་འདྲ། ད་གང་ལྟར་དོན་དག་གང་ཡིན་པ་དེ་ཧ་གོ་བ་རེད་བ། ཁོང་གིས་དང་པོ་དེ་བྱས་པ་རེད་ཟེར་གི་ཡོད་ངས། གང་ཟག་ཟེར་ཡ་དེ་ག་འདྲའི་རེད་ཞེས་བལྟས་ནས་ཞིབ་འཇུག་བྱས་ན། གང་ཟག་ཟེར་ཡ་དེ་ག་འདྲ་ཅིག་གྲུབ་ཤག་ཁོ་གི་གྲུབ་ཕུང་འདྲ་བོ་དེ་ག་ཚད་འདུག་གཟུགས་སྐྱིད་པོ་རེད་འདུག་གས། རེད་མི་འདུག་ཨ་ནི་ཤེས་པ་ཟེར་ཡ་ཅིག་འདུག་ཨ་ནི་ཤེས་པ་ཟེར་ཡ་དེ་ཁོ་རང་རང་གཅིག་རེད་འདུག་ག་འདྲ་རེད་ཤག་ཨ་ནི་ཚོར་བ་དང་འདུ་ཤེས་དང་། འོ་ཕུང་པོ་ལྔ་ལ་བརྟེན་ནས་གྲུབ་ཤག་ཟེར། དེ་འདྲའི་ཅིག་ཡར་ཞིག་ལོ་6་གི་དྲན་རྒྱུ་ཅི་གང་མེད་ནས་དེ་འདྲའི་ཕལ་ཆེར་ངས་ཡིན་རྒྱུ་མ་རེད་བསམ་གི་འདུག་ཨ་ནི་སངས་རྒྱས་ལ་སྐད་ཆ་ཅིག་དྲིས་པ་ཡིན་ན་ཡང་ཏིང་ངེ་འཛིན་ལ་སྙོམས་པ་ཏོག་ཙམ་ཡོད་དགོས་ཀྱི་འདུག་བ། དེ་དུས་དགོངས་པ་བཞེས་དགོས་རེད། དེ་ག་འདྲའི་རེད་ཤག་སོ་སོས་བསམ་བློ་བཏང་། མི་སྐད་ཆ་སྣ་ཁ་ཤེས་མཁན་དང་བདེན་པ་ཤེས་མཁན་དང་དོན་དག་ཡོད་པ་ཤེས་མཁན་དེ་ཚོ་ལ་སྐད་ཆ་དེ་དྲིས་པ་ཡིན་ན། ད་རྟོགས་པ་མངོན་སུམ་འདྲ་ཡིན་ན་ཤེས་ཆོག་ཆོག་རེད་མ་གཏོགས་ཏོག་ཙམ་བསམ་བློ་བཏང་གི་ཡོད་རེད་བ། དེ་དུས་སོ་སོའི་བསམ་བློ་ནང་ལོགས་ལ་དེ་ག་འདྲའི་རེད་ཤག་སོ་སོས་དཔྱད་པ་ཅིག་རྒྱག་གི་ཡོད་རེད། དེ་དཔྱད་པ་རྒྱབ་སྟངས་དེ་དཔེ་ཆ་ནང་ལོགས་ནས་འགལ་འདུ་དེ་མ་ཡིན་པར་དོན་དག་ལ་དེ་འདྲ་ཡོང་ཤེས་འདུག་མི་འདུག་དེ་གི་བརྟག་དཔྱད་དེ་བྱས་ནས་ཨ་ནི་དངོས་པོའི་གནས་ལུགས་དེ་མར་ཤེས་ཡོང་གི་ཡོད་རེད་བ། འོ་དེ་ངས་གནད་འགག་ཆེན་པོ་ཅིག་མཐོང་གི་འདུག་དེ་ནས་ད་ང་ཚོ་ལ་ལུགས་སྲོལ་མེད་ཟེར་ན་རེད། ཡོད་ཟེར་ན་རེད། མེད་ཟེར་ན་ནི་ཡོད་པའི་བཟོ་འདྲ་ཅིག་རེད། ཡོད་ཟེར་ན་ནི་མེད་པའི་བཟོ་འདྲ་ཅིག་རེད། ག་ཡོད་རེད་ཟེར་ན། ང་ཚོ་དཔེ་ཆ་ལྟ་ཡོང་བའི་སྐབས་ཀྱི་དཔེ་ཆ་ནང་ལོགས་ཀྱི་མིང་དང་ཐ་སྙད། བརྡ་ཆད། ལྷག་པར་དུ་དཔེ་ཆ་ནང་ལ་ཐུན་མོང་མ་ཡིན་པའི་བརྡ་ཆད་ཞེ་དྲག་ཡོད་རེད་བ། ཚིག་དེ་ཚོ་གི་སྒྲ་བཤད་ཟེར་ན་རེད། ད་ངེས་དོན་ཟེར་ན་རེད། ཁོ་རང་གི་འབྱུང་ཁུངས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་ས་རེད། དེང་སང་གི་ལུགས་སྲོལ་ལ་དེ་འདུག་བ། ད་ནུབ་ཕྱོགས་དང་ཚང་མ་ལ་ཨེ་ཊི་མོ་ལོ་ཇི་ནི་ཅི་ཟེར་གི་ཡོད་རེད། ཁོ་རང་ཁོ་རང་རིག་གནས་འདྲ་བོ་རིག་གཞུང་འདྲ་བོ་སྡེ་ཚན་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་གནད་འགག་དཔེ་ཆགས་ཡོད་ས་རེད། སྤྱིར་བཏང་གི་དོན་ཤེས་པ་དེ་ཁོ་བརྡ་དང་ཐ་སྙད་ལ་ལྟོས་དགོས་ཀྱི་རེད། བརྡ་དང་ཐ་སྙད་ཁོ་རང་ལ་འབྱུང་ཁུངས་ཡག་པོ་ཅིག་མ་ཤེས་ན་དེ་བཤད་པའི་དོན་དག་དེ་ཤེས་ཀྱི་ཡོད་ཟེར་ན། གད་མོ་ཤོར་ཡ་ཆགས་ཡག་གི་དེ་འདྲའི་བརྩི་གི་འདུག་བ། རྗེ་ཡབ་སྲས་ཀྱི་གསུང་དེ་ཚོ་ནི་བལྟས་ཡ་ཡིན་ན། བསྟན་བཅོས་འདྲ་བོ་བྱས་ནས་དེ་གི་མཚན་ཉིད་དེ་ཚོ་དེ། བསྟན་བཅོས་དེ་གི་མཚན་དེ་ཚོ་དེ་གི་སྒྲ་བཤད་ཟེར་ན་རེད་དེ། ཁོ་རང་ཨེ་ཊི་མོ་ལོ་ཇི་ཟེར་ནས་ད་ལྟ་ཕྱི་རྒྱལ་ཤེས་དོན་ནང་བཞིན་ཅིག་ཤེས་གི་འདུག་བ། དཔེར་ན་དབུ་མ་འཇུག་པ་ཟེར་ཡོང་ན་ནི་དབུ་མ་ཟེར་ཡ་དེ་མིང་དེ་གི་ཁོ་རང་ཁོ་རང་ལོ་རྒྱུས་ཅིག་ཡོད་རེད་བ། དེ་ཚང་མ་ཤེས། མ་དྷྱ་མ་ཀ་ཟེར་དུས་ག་རེ་ཟེར་གི་ཡོད་མེད། དེ་གོ་དོན་ག་རེ་ཡིན་པ། མཐའ་གཉིས་དང་བྲལ་བ། སྐྱེ་མཆེད་གཅིག་ཡིན་པ། གཉིས་མེད་གཉིས་ཡིན་པ། དེ་ག་དུས་བྱུང་ཡོད་པ། དེ་རྒྱབ་ལྗོངས་ག་རེ་ཡིན་པ། དེ་ཙང་ད་དེ་གནད་འགག་ཅིག་ཆགས་ཡོད་ས་རེད། ད་དེ་ང་ཚོ་གི་བསྟན་བཅོས་ཀྱི་མཚན་འདྲ་བོ་གཅིག་པོ་མ་ཡིན་པ་གསུང་རབ་ནང་ལོགས་ལ་མར་འཛུལ་འོང་དུས་ཐུན་མོང་མ་ཡིན་པའི་བརྡ་ཆད་དེ་འདྲ་མང་པོ་ཡོད་རེད་བ། འོ་དེ་ཚོ་གི་ཨེ་ཊི་མོ་ལོ་ཇི་དེ་གལ་ཆེན་པོ་ཆགས་འདུག་བ། དཔེར་ན་རྫོགས་ཆེན་དང་ཞབས་ཆེན་ཟེར་ཡ་དེ་ཚོ་ཚིག་དེ་ཚོ་གི་གཞུང་ཁུངས་དང་དེ་འདྲ་ད་དེང་སང་ཕྱི་རྒྱལ་ཁོ་རང་ཚོ་ལ་དེ་ལུགས་སྲོལ་ཡོད་རེད། ཨེ་ཊི་མོ་ལོ་ཇི་ཁར་འགྲོ་ཡ་དེ་ལམ་སང་། དེ་ག་ལ་འགྲོ་ནས་དྲི་བ་དྲིས་འོང་དུས་ནི་ང་ཚོ་ལྟ་བ་སྔོན་དུ་མ་སོང་བ་དེ་ཚོ་དཔེ་ལབ་ཁག་པོ་ཞེ་པོ་ཆགས་ཡོད་རེད། རྫོགས་ཆེན་ཟེར་དུས་ག་རེ་ཟེར་གི་ཡོད་རེད་ཟེར་དེ། ཁོ་རང་གི་འབྱུང་ཁུངས་འདྲ་བོ་དེ་ག་ནས་བྱུང་བ་རེད་ཟེར། ཨེ་ཊི་མོ་ལོ་ཇི་དེ་ག་འདྲ་ཡིན་ཟེར། རྒྱ་གར་ཁོངས་གཏོགས་ནི་རྒྱ་གར་སྐད་ལ་ག་རེ་ལབ་ཀྱི་ཡོད་རེད་ཟེར། རྒྱ་གར་ལ་སྐད་ལ་ཨ་ཏི་ཡོ་ག་ཡིན་ན་ཅི་ཅི་ལབ་ཀྱི་རེད་ཟེར་ཡོང་དུས་ཡོ་ག་ཟེར་ན་རྣལ་འབྱོར་རེད་བ་ཟེར། ཨ་ཏི་ཟེར་ཡ་དེ་ཨ་ནི་རྫོགས་པ་དང་ཆེན་པོ་ལ་ག་འདྲས་སེ་གོ་དགོས་རེད་ཟེར། ཆེན་པོ་ལབ་ན་མ་ཧཱ་འདྲ་བོ་ལབ་དགོས་མ་རེད་བས་ཟེར། ཨ་དེ་གཉིས་བར་དུ་འབྲེལ་བ་ག་འདྲས་སེ་མཐུད་ཀྱི་རེད་ཟེར། ཨ་དེ་གི་གོ་རྒྱུ་རྒྱབ་ལྗོངས་འདྲ་བོ་དེ་ག་འདྲས་ཡོད་རེད་ཟེར་ནས་ད་ཁོ་ཚོ་གི་དྲི་བ་མང་པོ་དྲིས་ཡོང་འདུག་བ། ང་དེ་ནང་བཞིན་ང་ཚོ་གི་ཐ་སྙད་ཆེ་དེ་ཚོ་ལ་ཁོ་རང་གི་རྒྱབ་ལྗོངས་འདྲ་བོ་ཅིག་ཡོད་རེད་བ། ལོ་རྒྱུས་འདྲ་བོ་ཅིག་དང་ཁོ་རང་ཁོ་རང་ལ་བྱུང་སྟངས་ཅིག་ཡོད་རེད། ངས་སྔོན་མ་ལོ་རྒྱུས་བཤད་དུས་བཤད་ཡིན་པ། ལོ་རྒྱུས་ཟེར་ཡ་དེ་ཚང་མ་ལ་ཡོད་རེད། ཤིང་གཅིག་ལ་ཡིན་ན་ཁོ་རང་ལོ་རྒྱུས་ཡོད་རེད། དེ་ཚ་ཀོང་པོ་ནང་ལ་ཤིང་གཅིག་འདུག་ཨ། ཡུལ་སྐོར་སྤྲོ་འཆམ་འགྲོ་ས། ལྟད་མོ་ལྟ་ཡ་བཟོས་ནས་དེ་ལོ་200་གི་ལོ་རྒྱུས་ཡོད་ཟེར་ནས་མར་བྲིས་ཀྱི་འདུག་ཨ། ཆུ་ལ་ལོ་རྒྱུས་ཡོད་རེད། ས་ལ་ལོ་རྒྱུས་ཡོད་རེད། དེ་ཚ་དེ་ཚོ་གི་ལོ་རྒྱུས་མང་པོ་ཅིག་དང་ང་ཚོ་འབྲེལ་བ་ཆགས་ཡོད་མ་རེད་དེ། ང་ཚོ་གི་སྦྱང་ཡག་གི་སྦྱང་ཚན་དང་སློབ་ཚན་ནང་དང་གསུང་རབ་ནང་ཡོད་བསྡད་པའི་ཐ་སྙད་དེ་ཚོ་དེ་གི་ལོ་རྒྱུས་དེ་ངེས་པར་དུ་ཤེས་དགོས་ཀྱི། ཕྱི་རྒྱལ་གྱི་དེ་འདྲའི་བརྩི་གི་འདུག་དེ་གནད་འགག་ཅིག་ཡོད་ས་རེད་བསམ་འདུག་ད་དེ་ནས་གོ་བ་ཆགས་ཡ་ལས་གཞུང་དེ་གི་ས་བཅད་ཀྱི་ཐོག་ནས་གཞུང་གི་ཁོག་ལེན་ཡ་དེ་ཡང་གནད་འགག་ཆགས་ཡོད་ས་རེད། རྒྱ་གར་མཁས་པ་དེ་ཚོས་གཞུང་ཁོག་ལེན་གི་ཡོད་མ་རེད་བས། ཁོ་རང་ཚོ་ས་བཅད་དེ་འདྲ་སྒྲིག་ཡག་གི་ལུགས་སྲོལ་མི་འདུག་བ་ཟེར་བའི་བཟོ་འདྲ་ལབ་ད་སྲིད་གི་རེད་དེ། ས་བཅད་མེད་ན་ལོན་གི་ཡོད་པའི་དབང་དུ་བཏང་བ་ཡིན་ན་ཡང་ས་བཅད་ཅིག་ཡོད་པ་ཡིན་ན་མགྱོགས་པ་གོ་བ་ལོན་ཐུབ་ཡ་དང་མྱུར་བ་ལོན་ཐུབ་ཡ་དང་ཟབ་པ་ལོན་ཐུབ་ཡ་དང་། ཡོང་གི་ཡོད་ཡིན་ཙང་ཁོ་དེ་གདམ་དགོས་ཀྱི་རེད་བ། སླེབས་ནི་སླེབས་འགྲོ་གི་རེད། མོ་ཊ་ནང་འགྲོ་གི་མིན་ཟེར་གོམ་པ་རྒྱབ་སོང་བསྡད་པ་ཡིན་ན། སླེབས་ད་སླེབས་འགྲོ་གི་ཡོད་ཀྱི་རེད་དེ། དེ་གཅིག་ཏུ་སྔ་ཚེ་ནས་སླེབས་འགྲོ་རོགས་དཀའ་ལས་ཅི་མེད་པ། དེ་ནི་སོ་སོ་རྒྱབ་ལ་འདྲ་ཁེ་ཡ་ཡིན་ན་དེ་ནི་ལ་ང་ཅག་མཐོ་ལ་དྲུད་དཀའ་ལས་མང་པོ་ཅིག་རྒྱབ་ནས་མ་གཏོགས་སླེབས་གི་མ་རེད་བ། དེ་ནང་བཞིན་བྱེད་དུས་ང་ཚོ་ས་བཅད་ཀྱི་ཐོག་ནས་གཞུང་གི་ཁོག་སྒྲིག་ཡ་དེ་རྩ་བའི་ཁོ་གཞུང་དུ་གོ་བ་ལེན་ཡ་གི་ཐབས་ལམ་ཅིག་རེད་ཡ་རེད་ལ། དེ་གི་ཐོག་ལ་ང་ཚོ་གི་ཐུགས་མཉམ་པར་བཞག་ནས་ནན་ཏན་བྱས་ནས་དེ་ནས་དང་པོ་གཞུང་གི་སྤྱི་ཁོག་འདྲ་པོ་ཅིག་ཚུར་ལེན་ཐུབ་ཡ་དེ་གནད་འགག་ཅིག་ཆགས་ཡོད་ས་རེད། གཞུང་སྤྱི་ཡོངས་ཁོག་འདྲ་དུ་ལོན་པ་ཡིན་ན་ཨ་ནི་བྱེ་བྲག་རེ་རེ་གི་མར་བབས་དུས་ལས་སླ་ཡོད་ས་རེད། འཛིན་གི་ཐུབ་མ་བདེ་བ་བྱས་ནས། དེ་གི་ས་བཅད་མ་བལྟས་པ་ཡིན་ན་རྣམ་འགྲེལ་ལྟ་བ་ཁ་ཤས་ནང་ལོགས་ལ་དེ་ཁ་ཅིག་ཡིན་ཁ་དང་རང་ལུགས་ཀྱི་འདོད་པ་བཤད་འདུག་ལས་ཧ་མི་གོ་མི་དེ་འདྲ་ཡོང་གི་རེད་བ། ཨ་ནི་ཁ་ཤས་མཚམས་མཚམས་ཁ་ཅིག་ཕ་ཁ་ཅིག་གི་འདོད་པ་སྐྱོ་བཞག་དང་རང་ལུགས་ཡིན་ཤག་ཅིག་ལུང་དྲངས་ཞབས་འདྲེན་ཞུ་ཧ་ཅང་རག་དེ་འདྲ་ཡོང་གི་ཡོད་རེད་བ། དེ་ཚོ་དེ་ས་བཅད་ཀྱི་ཐོག་ནས་གོ་བ་ལེན་དགོས་ཡ། ནི་དེ་ལས་ཀྱང་གལ་ཆེ་ཤོས་དེ་ནི་ད་ཁོ་ཞིབ་ཕྲ་ཞིབ་ཅིག་འགྲོ་དགོས་ཡ་དེ་རེད། ངང་པ་ཆུ་ནང་འགྲོ་བ་ནང་བཞིན་བྱས་ནས་འགྲོ་དགོས་རེད་ཟེར་གྱི་ཡོད་རེད་བ། ངང་པའི་འགྲོས་ཀྱིས་གཞུང་གི་མཚམས་སྦྱར་ཟེར། ད་ལྟ་དཔེ་ཆ་ཁ་ཤས་ཀྱི་མིང་ནི་ཡོད་བ། ནག་པོ་འགྲོ་ཤེས་ཟེར་བ་དང་། ཨ་ནི་དམར་ཁྲིད་ཟེར་བ་དང་མྱུར་ཁྲིད་ཟེར་བ་དང་མཛུབ་ཁྲིད་ཟེར་བ་དེ་ཚོ་གི་གཞུང་གི་གོ་བ་ལེན་སྟངས་ཀྱི་ཁྱད་པར་གྱི་ཐོག་ནས། གཞུང་ཁྲིད་སྟངས་ཀྱི་ཁྱད་པར་གྱི་ཐོག་ནས། ཨེ་ཙི་ཁྲིད་ནས་གོ་བ་ཡག་པ་རྙེད་ཀྱི་ཡོད་མེད་ཀྱི་ཐོག་ནས་གོ་རྒྱུ་བསྟན་གྱི་ཡོད་རེད་བ། བྱས་ཙང་རྩ་བའི་ཁོ་རང་ཞིབ་ཕྲ་ཀློག་ཡ་དེ་རེད། ད་དུས་ཚོད་མང་པོ་དགོས་རེད་བ་ཀློག་ཡ་ལ། ཐེངས་མ་གཅིག་ཀློག་ཡིན་ན་ཕན་གི་ཡོད་མ་རེད། ཧ་མ་གོ་གིན་འདུག་ན་ཡང་ནས་ཡང་དུ་རྗེ་རིན་པོ་ཆེ་གིས་གསུངས་འདུག་བ། ཡང་ནས་ཡང་དུ་འདྲིས་པར་གྱིས་ཟེར་དེ་རེད། གཞུང་དང་པོ་གཅིག་ཀློག་པ་ཡིན་ན་ཁོ་རང་གཅིག་གོ་ཡོང་གི་རེད། ད་ངས་ཆ་ཚང་གོ་སོང་བསམ་པ་ཡིན་ན་ཡང་ཡང་བསྐྱར་གཉིས་པ་གཅིག་ཀློག་འོང་དུས་ཏན་ཏན་མ་འདྲ་བ་གཅིག་གོ་ཡ་ཡོད་རེད་ཟེར་གི་ཡོད་རེད། གསུམ་པ་གཅིག་ཀློག་པ་ཡིན་ན་དེ་ལས་ལྷག་པ་གཅིག་གཅིག་བྱས་ན་སྔོན་མ་དེ་ཚོ་ལ་ངེས་པ་བསྟེན་འགྲོ་ཡ་གི་ཁྱད་པར་ཅིག་ཡོད་རྒྱུ་རེད་དེ། ཡང་སྔོན་མ་ཐེངས་མ་གཉིས་ཀློག་དུས་ཚང་མ་ཤེས་སོང་བསམ་པ་དེ་དུས་ཁྱོན་ནས་ཤེས་མ་ཐུབ་པའི་གསར་པ་དེ་འདྲ་ཡང་གསུམ་པ་ཀློག་ཡོང་དུས་ཐོན་ཡོང་གི་རེད་ཟེར་གི་འདུག་དེ་ཡིན་པའི་བཟོ་འདྲ་མང་པོ་ཞིག་ཡོད་རེད། དེ་ཡིན་དུས་ཁོ་ཐེངས་མ་གཅིག་ཀློག་པས་མ་ཚད་པ་ཡང་ནས་ཡང་དུ་ཀློག་དགོས་ས་རེད། ང་འདྲ་ཡིན་ན་དེ་བློ་ལ་བཟུང་བ་ཡིན་ན་དུ་མང་པོ་ཞིག་སྐྱོར་ནི་དགོས་རེད་བ། བློ་ལ་བཟུང་ཡག་གི་ཆེད་དུ་སྐྱོར་བསྡད་དེ་ཞེ་པོ་ཞེ་པོ་བློ་ལ་དེ་དོན་དག་ཧ་གོ་ཡ་ལ་ཕན་གི་ཡོད་ས་མ་རེད། ཁོ་ཀློག་ན་ཀློག་སྟངས་འདུག་བ། ཁོ་དང་པོ་ནས་ཀུན་སློང་གི་འཕེན་པ་འདྲ་བོ་ག་རེ་བཏང་ཡོད་རེད་ཟེར་ན་སོ་སོ་ལ་སྣང་འཇགས་འཁོར་ཡ་བློ་ལ་འཇགས་ཡ་ཅིག་ཆེད་དུ་སྐྱོར་གི་ཡོད་ཡིན་ཙང་དེའི་དོན་དག་ལ་ཕན་གི་ཡོད་ན་མེད་ན། དོན་དག་གོ་ཡ་གི་ཆེད་དུ་དེ་ནི་ལྷོད་ལྷོད་བྱས་ནས་བལྟ་ཡོང་དུས། བློ་ལ་འཇགས་གི་མ་རེད་དེ་དོན་དག་ཏུ་ཡང་ཁོ་ཏག་ཏག་སླེབས་ཡོང་གི་ཡོད་རེད་ད། ང་ཚོ་དཔེ་ཆ་ཞུ་དག་བྱེད་དུས་ཆ་མཚོན་པ་ཡིན་ན། དོན་དག་འདྲེན་འདུག་མི་འདུག་རྐྱང་པོ་བཏང་ཡོང་དུས་ཡི་གེ་ནོར་ལྡན་གྱི་རེ་རེ་གཉིས་རེ་ཚད་ནས་མི་ཞེ་དྲག་མཐོང་གི་མ་རེད། ཡི་གེ་ཁོ་རང་ཞུ་དག་བྱས་ནས་འགྲོ་ཡོང་བའི་སྐབས་སུ་ནི་དོན་དག་ནོར་བསྡད་ཡོད་ན་མཐོང་གི་མ་རེད་བ། ཁོ་ནི་དང་པོ་ནི་བློ་ཡི་འཕེན་པ་འདྲ་བཏང་སྟངས་ཀྱི་ཆ་ནས་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་ནས་ང་ཚོ་བལྟས་ཚེ་འཐུས་ཤོར་ཟེར་ན་མི་འདུག་ཡར་རྒྱས་གཏང་དགོས་ཡ་ང་རང་གི་བསམ་ཚུལ་འདྲ་བོ་ཞུ་བ་ཡིན་ན། ནང་དོན་རིག་པ་ཡིན་ན་དཔེ་ཆ་ག་རེ་ཡིན་ན་ཡང་ཁོ་རང་བལྟས་ཚེ་ལོ་རྒྱུས་དང་ཕར་སྦྱར་ནས་ཞུ་ཐུབ་པ་ཡིན་ན་དེ་ཡག་པོ་ཡོད་ས་རེད། དེ་ལ་ང་ཚོ་སྐྱོན་ཆ་ཅིག་འདུག་ཟེར་བསྡད་ཀྱི་ཡོད་རེད་ཚང་མ་གིས། ཕྱི་ལོགས་ཀྱི་མི་གི་ཆོས་བརྒྱུད་མང་པོ་ག་འདྲས་ཅིག་ཡོད་ཡིན་ན་ཁོ་ཆོས་ཅིག་ཤེས་ན་ལོ་རྒྱུས་དང་མར་སྦྱར་ནས་ཤེས་ཀྱི་འདུག་བ། མར་གདེང་ནས་འཛུལ་སོང་ན་དུ་ད་ཁོ་རང་གི་ནང་དོན་དེ་ཤེས་དགོས་ཀྱི་རེད་དེ། རྩ་བའི་གི་མི་སྔོན་ལ་སྐད་ཆ་འདྲ་བཤད་པའི་སྐབས་སུ་ཡིན་ན་ཁོ་ལོ་རྒྱུས་དང་འབྲེལ་ནས་མར་བཤད་ཡ་ཅིག་མེད་ན་ཡིད་ཆེས་རྙེད་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ནང་ལ་ཡོད་རེད། བཀའ་འགྱུར་ནང་ལོགས་ལ། ད་ག་རེ་ག་རེ་ཡིན་ངས་ཏག་ཏག་དྲན་ཡ་མི་འདུག་སྟེ། འཁོར་ཉན་ཐོས་དེ་གིས་ད་དྲི་བ་ཟེར་དུས་འདྲ་མི་འདྲ་18དྲི་གི་ཡོད་རེད་བ། ཁྱད་མཚར་དེ་འདྲ། བྱས་ཙང་ད་ཁྱོད་རང་སངས་རྒྱས་དངོས་གནས་མངོན་ཤེས་བྱས་ན་སྲིད་པ་ལམ་འཐེན། རྫུ་འཕྲུལ་ལ་ནི་མངའ་བརྙེས་བསྡད་མཁན། ག་རེ་བྱས་ན་འགྲིག་བསྡད་མཁན་དེ་འདྲ་བྱས། ཨ་ནི་ག་རེ་བྱས་ནས་མི་ཡི་མངལ་དུ་ལུས་ཞུགས་ནས་ཨ་ནི་སྐྱེ་བ་ལེན་ནས་རིགས་དང་རུས་དང་དེ་འདྲ་བཏང་དགོས་ག་ཡོད་རེད། དེ་ལས་ནམ་མཁའ་ནས་ཕར་གཟི་བརྗིད་དང་ལྡན་པ་སྲས་ཚོ་ཡི་མ་ཕན་འོང་ནས་བཙོང་བ་ཡིན་ན་ཨ་ནི་མི་ཚོ་དད་པ་དང་དེ་འདྲ་ཆེ་ཡ་ཡོད་ངོ་རེད་བ་ཟེར། དེ་འདྲའི་བྱས་ནས་ཡར་ཞུས་འདུག་བ། དེ་ལ་སངས་རྒྱས་ག་རེ་གསུངས་ཡོད་རེད་ཟེར་ན། ང་དེ་འདྲའི་བྱས་པ་ཡིན་ན་མ་འོངས་པ་མི་ཚོས་ཨ་ནི་ཁོ་སྒྱུ་མ་མཁན་འདྲ་བོ་རེད་ཟེར། ཁུངས་དང་ལུང་སྐྱེལ་ཡོད་མ་རེད་ཟེར་ནས་ཡིད་ཆེས་མེད་ཆགས་འགྲོ་གི་རེད་ཟེར། བྱས་ཙང་ངའི་རིགས་དང་རུས་དང་ཕ་དང་མ་དང་ཚང་མ་འགྲོ་བ་མི་ནང་བཞིན་ཡོད་འདུག་དགོས་ཡ་དེ། ཨ་ནི་མི་དེ་ཚོ་ལ་ཡིད་ཆེས་རྙེད་ཡག་གི་ཆེད་དུ་ཡིན་གསུངས་ཡོད་རེད་བ། དེ་དངོས་གནས་རེད་འདུག་བ། ཁོ་ཕ་འདི་རེད་མ་འདི་རེད་རིགས་འདི་རེད་དུས་ཚོད་འདི་རེད་འདི་འདྲ་འདི་འདྲ་འདི་འདྲ་ཟེར་ཁོ་ལོ་རྒྱུས་ལ་མར་སྦྱར་ཡོང་དུས། ད་དེ་གིས་མི་ཕ་ག་དེ་ལ་ཡིད་ཆེས་སླེབས་ཡ་ལ་ཁྱད་པར་ཞེ་པོ་འགྲོ་གི་ཡོད་རེད། ད་དེ་འདྲའི་ཅིག་ཡང་བཤད་ཡ་མེད་ཡ་ཡིན་ན། ད་དངོས་གནས་རྫུན་མ་ཡིན་ག་རེ་ཡིན། དེང་སང་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ང་ཚོ་སྔོན་མ་བསྟོད་ར་བརྒྱབ་ནས་ཚད་ལས་བརྒལ་ནས་རྫུན་དེ་བཤད་པ་དང་། དེ་ནས་ནམ་མཁའ་ནས་བབས་ཡོང་ཡ་དང་། བཤད་ཡ་མེད་པ་དང་། ཡོད་པ་ཡིན་ན་ཡང་ལོ་900 800ལ་ཤི་གི་མེད་པ་ལ་སོགས་པ་ད་མང་པོ་ཅིག་བསྟོད་ར་རྒྱབ་ཀྱི་ཡོད་རེད། སྐབས་དེ་དུས་མི་མང་པོ་ཅིག་དེ་ཧང་རེ་སང་དད་པ་འདྲ་ཆེ་ཡ་ཡོད་ས་རེད་དེ། ད་དེང་སང་ལོ་རྒྱུས་དང་སྦྱར་ནས་མར་བཤད་ཡོང་དུས་དེ་ཚོ་ཁུངས་སྐྱེལ་མི་ཐུབ། དེ་ཁུངས་སྐྱེལ་མི་ཐུབ་ཡོང་དུས་དེ་བཤད་རྒྱུ་བ་དེ་ཚོ་ཡང་རྫུན་མ་ཆགས་འགྲོ་བྱས་ནས། དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེ་ཙང་ཁོ་རང་ལོ་རྒྱུས་དང་སྦྱར་དགོས་ཡོད་དེ་དཔེ་གནད་འགག་རེད་ཤག་ཁྱོད་རང་ནང་ལོ་རྒྱུས་བཤད་ནས་དགོས་ཡ་སྐད་ཆ་མ་རེད་དེ་སོ་སོས་ཤེས་དགོས་ཡ། སོ་སོ་འཕྲད་ནས་ཁ་བསྡད་ནས་ཡང་ཅིག་སྐད་ཆ་འདྲ་ཆེ་ཡ་འདྲ་བཤད་དགོས་དུས་ལོ་རྒྱུས་དང་འབྲེལ་ནས་མར་སྦྱར་ཡ་དགོས་ཡོད་དེ། ཅིག་དང་ལོ་རྒྱུས་དེ་ཤེས་པ་ཡིན་ན་དེ་ལ་བརྟེན་ནས་ཡང་ཁོ་དེ་གོ་བ་རྙེད་ཡ་ལ་ཡང་ཁྱད་པར་འདྲ་བོ་ཡོད་ས་རེད། གཞུང་ཆེན་པོ་གཅིག་གི་གོ་བ་རྙེད་ཡ་ལ་གཞུང་ཆེན་པོ་དེ་གི་ལོ་རྒྱུས་དང་གཞུང་ཆེན་པོ་དེ་རྩོམ་པ་པོ་གི་ལོ་རྒྱུས་དང་གཞུང་ཆེན་པོ་དེ་ག་འདྲས་ཟེར་ནས་དར་རྒྱས་དང་འཕེལ་རྒྱས་བྱུང་ཡོད་པའི་གི་ལོ་རྒྱུས་དེ་བརྒྱུད་རིམ་དེ་ཤེས་ན་ཡང་དེ་ལ་ཁོ་ཞེ་དྲག་གི་ཁྱད་པར་འགྲོ་གི་འདུག་གཉིས་པ་གཅིག་གོ་བ་རག་ཡ་ལ་སུམ་རྟགས་དག་གསུམ་དེ་ཚོ་གི་ཐོག་ནས་ཀྱང་ཡང་ཁོ་ཁྱད་པར་ཅིག་འགྲོ་གི་ཡོད་རེད། དེ་ང་ཚོ་ཤེས་མ་དགོས་པ་ཡོངས་གྲགས་འདྲ་བོ་ཆགས་བསྡད་ཡོད་རེད་བ། ད་ཚང་མ་ནང་ལོགས་ནས་གལ་ཆེ་ཤོས་དེ་ག་རེ་ཟེར་དུས་གོ་བ་ཆགས་ཡ་ལ། རིགས་ལམ་ཟེར་ཡ་དེ་རེད་ཟེར། ད་དེ་ལྷག་པར་དེང་སང་ཁ་གཅིག་གྲགས་འདྲ་བོ་བཤད་ཡོང་གི་འདུག་རིགས་ལམ་ཆགས་ཟེར་ཡ་དེ་ག་རེ་ཟེར་དུས། རྟགས་གསལ་བཏང་ནས་མཐར་ཤར་ཟེར་དེ་གཅིག་པོ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་ད་ཕྱྭ་པ་ཆོས་སེང་གིས་སྲོལ་སྤེལ་གྱི་འདུག་ཅེས་པ། དེ་ཡག་པོ་འདུག་ཟེར་གྱི་ཡོད་རེད། ཁོ་ཚིག་དང་ངར་པོ་འདྲ་ལབ་ཡ་ཡོད་པ་བྱས། ངར་པོ་དང་ཤུགས་ཆེན་པོ་ལབ་པ་ཡིན་ན། ཀླད་པ་ནང་ཟེར་ན་རེད། བསམ་བློའི་ནང་ལོགས་མ་བརྗེད་པ། དེ་འདྲའི་དང་བག་ཚ་ལོས་བསྡད་པ་ཡིན་ན་གཅིག་བྱས་ན་འཕྲོད་བསྟེན་ཆགས་ཀྱི་ཡོད་འགྲོ། ཁྱད་པར་དེ་ཡོད་ས་རེད། ཡིན་ན་ཡང་ཁོ་རང་རིགས་ལམ་ཟེར་ཡ་དེ་མཐར་ཕྱིན་ལབ་ཤེས་མ་ཤེས་དེ་རེད་མི་འདུག་ཨ། རིགས་ལམ་ཟེར་ཡ་དེ་དྲི་བ་བཀོད་ཐུབ་ཡ། དོགས་པ་ཟ་ཐུབ་ཡ། ལན་འདེབས་ཐུབ་ཡ། ཁ་ནས་འདེབས་ནི་གལ་ཡོད་མ། སོ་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 དྲི་བ་བཀོད། སོ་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 ལན་བཏབ་པ་ཡིན་ན་བསམ་བློའི་ནང་ལོགས་ནས་དེ་རེད་བ། སྐད་ཆ་ཅིག་རེད་བ། མི་གིས་ག་འདྲས་ཅིག་བཤད་པ་ཡིན་ན་དེ་འགྲིག་འདུག་དང་མི་འདུག་གི་བརྟག་དཔྱད་བྱེད་ཐུབ་ཡ། དེ་ཁྱབ་པ་འདུག་བ། ཁྱབ་ལོག་འདྲ་འདུག་ག་རེ་རེད་མ་རེད་དེ་ཚོ་དེ་ཧ་གོ་ཐུབ་ཡ། ཁྱབ་པ་དང་ཁྱབ་ལོག་ཟེར་དུས་ཡང་ཐ་སྙད་དེ་ག་རང་དགོས་ཡ་གལ་ཡོད་མ་རེད་ད། དེ་ང་ཚོ་བོད་སྐད་རེད་བ། གཞན་དག་གི་དེ་ཧ་གོ་གི་རེད། དེ་ལྟར་མ་རེད་བ་ཟེར། མི་ཚང་མ་ཤི་འདུག་ཟེར་ན་ཨ་ནི་ཁྱོད་ག་རེ་ཟེར་དེ་འདྲ་ཡོང་གི་རེད་བ། དོན་དག་ལ་ཁོ་ནི་དེ་ཁྱབ་པ་མེད་པ་དེ་བསྟན་གི་ཡོད་རེད་བ། དེ་འདྲའི་གི་རིགས་ལམ་དེ་མེད་པ་ཡིན་ན་མི་ཚང་མ་ཤི་ཤག་ཟེར་ན་མི་ཁ་ཤས་ཀྱིས་དེ་དོགས་པ་དེ་དྲི་བ་ཁོ་རང་སླེབས་རོགས་བྱེད་ཀྱི་ཡོད་མ་རེད། དངོས་གནས་བྱས་ན་དེ་ལབ་མཁན་མི་ཁོ་རང་ཡང་ཤི་ཡོད་མ་རེད། ཁོས་ལབ་བསྡད་དགོས་རེད། མི་ཚང་མ་ཤི་ཤག་ཟེར། སོ་སོ་གོ་མཁན་དེ་ཡང་མི་རེད་བ། ཡིན་ནའི་དེ་རྗེས་ནས་དེ་བསམ་བློ་དེ་འཁོར་གི་མི་འདུག་མི་མང་པོ་ལ། ཁོ་ཡིན་རྒྱུ་མ་རེད་ཟེར། འོ་རེད། མི་ཚང་མ་ཤི་ཤག་ཟེར། རིགས་ལམ་གྱི་ཐོག་ནས་དེ་འདྲ་ཡོང་མཁན་བྱས་ན་ལམ་སང་གད་མོ་ཤོར་བ། ཁྱོད་ག་རེ་ང་ག་རེ་ཟེར། གཏམ་དཔེ་ཅིག་ཡོད། ཨ་རིག་གིས་བྱེད་ཀྱི་རེད་ཟེར། ཨ་རིག་ཟེར་བའི་བཟོ་འདྲ་དེ་ཡང་མི་ཚོས་ཆོབ་ལངས་ས་འདྲ་བརྩི་གི་འདུག་བ། མི་མང་། ལྷ་ས་ལ་བོང་གུ་དེད་ནས་ཡོང་དུས་ཨ་ནི་མི་བརླག་ཤག་ཟེར་བའི་བཟོ་འདྲ་དང་བོང་གུ་བརླག་ཤག་ཟེར་བའི་བཟོ་འདྲ་བ་ད་དེ་འདྲའི་སྒྲུང་མང་པོ་ཡོད་རེད་བ། དང་པོ་ཡར་ཡོང་དུས་རོགས་པ་ག་ཚོད་ཡོད་ན་ཨ་ཅོ་ཡོང་དུས་མི་10་ཡོད་རེད་ཟེར་ཅིག་ང་ཚོ་གཅིག་གཅིག་ལ་རོགས་པ་བྱེད་མ་ལབ་པ་དང་བརླག་ན་ཉུག་ཡ་དང་། དགྲ་རྐུ་མ་འདྲ་བོ་ཡོང་ན་རོགས་རྒྱབ་ཡ་དེ་གི་ད་གྲོས་བྱས་ནས་ཡོང་མི་ཟེར་བ། དེ་མི་གཅིག་ཁོ་ལྟ་བུ་ར་ཞིག་གྲངས་ཀ་རྒྱག་དགོས་རེད་ཟེར། མི་10་དེ་ཚང་འདུག་མི་འདུག་ད་ཁོ་དང་པོ་ནས་དེ་འདྲའི་སྐད་ཆ་བཤད་ཡོང་དུས། མི་གླེན་པ་འདྲ་ཅིག་ཡིན་དུས་དེ་ཡག་པོ་འདུག་ཟེར། སོ་སོ་འགན་འདྲ་ཅིག་འཁྱེར་ནས་ལྟ་བུ་ར་ཞིག་མི་བརླག་འདུག་ད་ཁོ་གྲངས་ཀ་རྒྱག་དགོས་ཟེར་བ། ཁོས་གྲངས་ཀ་ག་ཚོད་རྒྱག་པ་ཡིན་ན་མི་གཅིག་ཚང་གི་ཡོད་མ་རེད་ཟེར་གི་རེད། ལྟ་བུ་ར་ཞིག་མི་གཅིག་བརླག་ཤག་ཟེར་ནས་ཁོས་སྐད་རྒྱག་ནས་ཤོག་ཟེར་བ། མི་གཅིག་སུ་ཚང་གི་ཡོད་མ་རེད་ཟེར་དུས་ཁོ་རང་བརྩི་གི་ཡོད་མ་རེད་ཟེར་གི་རེད། ཁོས་མཛུབ་གུ་བཙུགས་ས་གཅིག་གཉིས་ཟེར་གཞན་དག་དེ་གི་མཛུབ་གུ་བཙུགས་སོ་སོ་སོ་མཛུབ་གུ་བཙུགས་མ་ཐུབ་པ་བྱས། འོ་དེ་འདྲའི་གི་མི་ཡོང་གི་ཡོད་རེད་བ། ད་དེ་འདྲའི་སྐབས་སུ་ལམ་སང་ཁོ་རང་ཅིག་དྲན་ཐུབ་ཡ་དེ། དྲི་བ་ཅིག་སླེབས་ཐུབ་ཡ་དང་དྲི་བ་དེ་ལ་ལན་ཅིག་བཙལ་ཐུབ་ཡ་དང་ལན་དེ་འགྲིག་མི་འདུག་གི་འདུག་མི་འདུག་གི་རྣམ་དབྱེ་འབྱེད་ཐུབ་ཡ་ཅིག་གི་རིག་པ་ཟེར་ན་རེད། གོམས་སྲོལ་ཟེར་ན་རེད། ད་དེ་འདྲའི་ཅིག་ལ་རིགས་ལམ་ཟེར། དེ་འདྲའི་ཅིག་སོ་སོའི་གཤིས་རྒྱུད་ལ་མར་གོམས་གཤིས་སུ་འགྱུར་བ་དེ་ལ་རིགས་ལམ་ཆགས་པ་ཟེར་གི་འདུག་བ། དེ་གནད་འགག་ཆེ་ཤོས་དེ་སྤུ་གུ་ཆུང་ཆུང་སྐབས་ནས་རེད་ཟེར། ད་ཕྱི་རྒྱལ་དེ་ཚོ་གིས་དེ་འདྲ་ལབ་ཡོང་གི་ཡོད་རེད། སྤུ་གུ་ཆུང་ཆུང་དུས་ཕ་མ་གིས་དེ་འདྲའི་ཞེ་པོ་དྲི་གི་རེད་བ། ཁོ་ལ་ཤེས་འདོད་ཞེ་པོ་ཅིག་ཡོད་ལེ་རེད། དེ་ང་ཚོ་ཚང་མ་རྒྱུས་ཡོད་རེད་བ། སྤུ་གུ་ཆུང་ཆུང་སྐད་ཆ་བཤད་ཤེས་ལ་མ་ཤེས་ལ་ནི་ཁོ་ཞེ་པོ་ཤེས་ཀྱི་མེད་པ་ཡིན་ཙང་། ཚང་མ་ཤེས་དགོས་ཀྱི་ཡོད་པ་ཡིན་ཙང་། ད་ཞེ་པོ་དྲི་གི་རེད། དེ་ག་རེད། ཕ་གི་ག་རེད། དེ་ཕར་བྱས་ན་ག་རེ་རེད་འདྲ་བོ་རེད། ཚུར་བྱས་ན་ག་རེ་རེད་འདྲ་བོ་རེད། འདི་ག་ནས་འཁྱེར་ཡོང་བ་རེད། ག་རེ་བྱེད་ཡ་རེད། ད་ཞེ་པོ་ཅིག་དྲི་གི་རེད་བ། སྐབས་དེ་དུས་ཨ་ནི་ཕ་མ་ཡིན་ན་རེད། སུ་ཡིན་ན་སྤུ་གུ་དེ་ཚོ་ལ་དྲི་བ་དེ་ལ་ལན་རྒྱབ་ཡ། ཡང་བསྐྱར་མུ་ནས་མུ་མཐུད་ནས་དྲི་བ་ཡོང་ཡ་ལ་སྤྲོ་བ་སླེབས་ཡ་དེ་དེ་གོམས་གཤིས་སུ་འཇགས་ཡ་ཅིག་བཟོ་དགོས་ཟེར་གི་འདུག་བ། དེ་མ་བྱས་པ་བྱས་ནས་ཁ་ཚོམ་ཁྱོད་ག་རེ་ཤེས་ཀྱི་ཡོད་ཕར་རྒྱོབ་ཟེར་ད་དེ་འདྲའི་ཟེར་བསྡད་པ་ཡིན་ན། ཨ་ནི་སྤུ་གུ་དེའི་སེམས་ནང་ལོགས་ལ་དྲི་བ་ཟེར་ཡ་དེ་གལ་ཆེན་པོ་མིན་པ་དང་དྲི་བ་བཏང་ཡ་གི་ཡི་ག་འདྲ་དང་འགག་ནས་དེ་གོམས་གཤིས་འདྲ་དང་མེད་པ་ཆགས་འགྲོ་དུས་ཡོད་ལྐུགས་པ་ཆགས་ཀྱི་རེད་ཟེར། ལྐུགས་པ་ཟེར་ཡ་དེ་རེད་འདུག་དྲི་བ་དེ་བློ་ཡུལ་འཁོར་མི་ཐུབ། མི་ཁ་ཤས་ག་བཤད་ན་ཐོམ་ལེ་འདྲ་རེད་བསྡད་མཁན་ཅིག་ཡོད་རེད་བ། ག་ཅིག་མཐོང་གི་ཡོད་རེད་ཟེར་ཡོང་དུས་ཁོ་དེ་ལ་དྲི་བ་སླེབས་ཐུབ་ཡོད་མ་རེད། བྱས་ཙང་རིགས་ལམ་ཟེར་ཡ་དང་རིགས་ལམ་ཡིན་ན་འདྲ་མིན་ན་འདྲ་འཇིག་རྟེན་ཐོག་གི་ལེགས་ཉེས་ཀྱི་དབྱེ་འབྱེད་ག་རེ་ཅིག་ཞིབ་འཇུག་ཡིན་ན་འདྲ་ཚན་རིག་ག་འདྲ་ཅིག་དགོས་ཡོད་ན་ཡང་མགོ་འདྲ་ཅིག་གལ་ཆེ་ཅིག་དྲི་བ་ནས་ཡང་འགོ་བཙུགས་དགོས་འདུག་བ། འོ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར། འོ་ད་དེ་འདྲ་འདྲ་བོ་ཅིག་ཡིན། ད་མང་པོ་ཞེ་པོ་ཆགས་འགྲོ་གི་ས་རེད། དེ་ངས་ད་རང་མཚམས་བཞག་བཞག་ཡིན། དྲི་བ་འདྲ་ཡོད་ན་ཅིག་དྲིས་ཤོག་དང་ངས་རེ་བཅུ་གཅིག་ཏུ་མར་ལན་ཅིག་ཞུ་ཆོག་འོ་ཆུ་ཚོད་1་ཚིག་ནང་ལོགས་ལ་དྲི་བ་དྲིས་ཤོག་དང་དེ་གི་རྗེས་ལ་ཨ་ནི་ངས་མར་ཅིག་ཞུ། དེ་ང་མར་དགོངས་པ་ཞུ་འགྲོ་ཡིན། ད་མང་པོ་ཞུ་ས་གང་ཡང་མི་འདུག་ཡ། མ་བམ་འགྲོ་སྐོར་འདྲ་གང་ཡང་རེག་གི་མི་འདུག་ད་གང་དྲན་དྲན་འདྲ་བོ་ཅིག་ཕར་ཞུ་གི་རེད་བ། རྒན་ཤ་གདོང་སོང་ན་ཚང་མ་འདི་ད་ང་ཚོ་ཐ་སྙད་འགྲན་ཚོགས་ཕ་ཡི་ས་ཕྱོགས་ཡིན། ནང་མི་རྐྱང་རྐྱང་ཡིན་ཟེར་གི་འདུག་བ། ད་དེ་གི་ནང་གཏམ་འདྲ་བོ་རེད། ཨ་ནི་དེ་འདྲ་ཡིན། བཀྲ་ཤིས་བདེ་ལེགས།